ཟེར་ན། ང་ཚོ་མི་ཚེའི་ནང་ལོགས་ལ་ཡ་ཉི་མ་རེ་རེའི་མི་ཚེའི་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་ཡག་པོ། སྡུག་པོ། བསྟོད་ར། སྨད་པ། བསྟོད་པ། དེ་ནི་རེ་བ། དོགས་པ། ཆགས་པ། སྡང་བ་ལ་སོགས་པ་མང་པོ་ཞིག་འདུག་བ། འདུག་བ། ང་ཚོ་ཉི་མ་རེ་རེའི་མི་ཚེའི་ནང་ལོགས་ལ་ད་དེ་མེད་ན་ཕལ་ཆེར་བསྡད་མ་ཐུབ་བསྡད་ཡ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། རེད་བ། ང་ཚོ་ད་འཇིག་རྟེན་པ་ཟེར་ན་མི་འདུག་ཁོ་རང་མི་ཚེ་འདི་གི་མདུན་ལམ་ནང་ལོགས་ལ་ཡ་འགྲོ་བསྡད་མཁན་མང་ཆེ་བ་དེ་ད་དེ་དགོས་ཀྱི་ཡོད་རེད། ཆགས་སྡང་མེད་ན་མིའི་གྲལ་ལ་ཚུད་ཀྱི་མ་རེད། རེ་དོགས་མེད་ན་མིའི་ལས་ཀ་ཐུབ་ཀྱི་ཡོད་མ་རེད། རེད་འདུག་བ། དེ་ནས་ད་ག་ནང་བཞིན་གྱི་གཅིག་གི་བསྟོད་པ་དང་སྐུར་འདེབས་ལ་སོགས་པ་དང་དེ་འདྲ་ཞིག་རེ་བ་དང་དོགས་པ་མེད་པ་ཡིན་ན་ང་ཚོ་འཇིག་རྟེན་གྱི་བྱ་གཞག་དེ་ཕལ་ཆེར་བྱེད་མ་ཐུབ་བསྡད་མཁན་བཟོ་འདྲ་ཆགས་ཀྱི་འདུག་བ། ཆོས་པ་གཅིག་ཡིན་ན་ཡང་དེ་དགོས་ཀྱི་ཡོད་རེད། འཇིག་རྟེན་པ་ཡིན་ན་དེ་དགོས་ཀྱི་ཡོད་རེད། ད་དེ་ཚོ་གྲས་དེ་ཆགས་སྡང་གི་རྐྱེན་དབང་དུ་མ་སོང་བ་བྱས་ནས། ཨོ་ད་བླ་མས་སྟོན་པའི་གདམས་ངག་ལྷག་པར་དུ་རྣལ་འབྱོར་དབང་ཕྱུག་མི་ལ་རས་པའི་གི་གསུང་དེ་ཚོ་ནང་ཨོ་དེ་འདྲས་ཀྱི་ཞེད་སྣང་ཚ་པོ་ཡོད་དེ་ཨ། ཞེ་སྡང་ཚ་པོ་དེ་འདྲེ་དང་འབྱུང་པོ་དང་མཆེ་བ་གཙིགས་བསྡད་མཁན་རྭ་ཅོ་ཡོད་བསྡད་མཁན་སྐད་ཆ་མ་ཡིན་པ། ཞེ་སྡང་ཚ་པོ་དེ་ག་རེ། ཨོ། འདོད་ཆགས། ཞེ་སྡང་། ང་རྒྱལ། ཕྲག་དོག་ཨ་ནི་བསྟོད་པ། སྨད་པ། རེ་བ། དོགས་པ་མང་པོ་ཞིག་འདུག་བ། སེམས་མ་སྐྱིད་པ་བཟོ་མཁན། ང་རང་ཚོ་སེམས་མ་སྐྱིད་པ་བཟོ་མཁན་དེ་ད་དེ་ཚོ་རེད་བ། དེ་ཚོ་མེད་པ་ཡིན་ན་སེམས་སྐྱིད་པོ་ཡོད་རེད། སེམས་སྐྱིད་པོ་རེད་བ། ཆགས་སྡང་རང་སར་ཞི། རེ་དོགས་ཀྱི་བློ་རང་སར་ཞི། གང་བྱུང་དེ་ཆོག་པའི་གི་བློ་ཞིག་ཡོད་པ་ཡིན་ན་ད་ནི་སྐྱིད་པོ་རེད། ང་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ང་ཚོ་ལ་དཀའ་ངལ་བཟོ་མཁན་དེ་འདྲེ་མ་རེད། འབྱུང་པོ་མ་རེད། སུ་མ་རེད། འོ་ན་འདྲེ་དང་འབྱུང་པོ་ཟེར་ཡ་དེ་སུ་རེད་ཟེར་ན། དེ་འདྲས་ཀྱི་ཅིག་ཞེ་སྡང་ཚ་པོ་ཡོད་བསྡད་པའི་གི་བློ་ཕྱིན་ཅི་ལོག་པ། བཀྲ་མ་ཤིས་པའི་བློ། ཕྱིན་ཅི་ལོག་པའི་བློ། ལས་སུ་མ་རུང་བའི་བློ་དེ་རེད། དེ་བློ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་གཉིས་འཛིན་ཟེར་གྱི་ཡོད་རེད།